ད་དེང་སང་ཡིན་གྱི་ན་ད་གི་འདི་གི་སེམས་ཁམས་ཀྱི་ནད་རིགས་མང་པོ་ཡོད་པ་ལས་ད་བྱེ་བྲག་གི་ད་གི་ཡིད་གདུང་གི་ནད་འདི་བྱུང་ཚད་ཧ་ཅང་མཐོ་གི། དེ་འདྲ་ན་འདི་ཡིད་གདུང་གི་ནད་འདི་ཡིན་གྱི་ན་འུ་ཆོ་བོད་ཀྱི་གསོ་རིག་ག་འདི་ཐུན་མོང་མ་ཡིན་པའི་གི་ཡང་ཅིག་གསོ་ཐབས་འདྲ་འདི་མོ་གི་ལོ་རྒྱུས་ཡང་ཧ་ཅང་མངའ་གི། དེ་འདྲ་ན་ད་འདི་ཁི་གི་སྔོན་འགོག་ཡིན་གྱི་ན་ར་ད་ཁི་གི་རྒྱུ་རྐྱེན་འདྲ། དེ་ཁྲོད་ནས་ནད་རྟགས་ར་འདི་ལྟ་ཡི་ད་དང་ད། སྔོན་འགོག་གི་བྱ་བ་ད་ཐོག་མར་ཡིན་གྱི་ན་སེམས་ཁམས་ཀྱི་སློབ་གསོ་ར་འདི་མོ་གཏོང་རྒྱུ། དེ་ཁྲོད་ཀྱི་ཁི་གི་རྒྱུ་རྐྱེན་ན་ལྟ་ཡི་ད་དང་ནས་སློབ་གསོ་གཏོང་རྒྱུ་ད་ཧ་ཅང་གལ་ཆེ་གི། དེ་ཡང་གཅིག་གི་ད་གསོ་ཐབས་ཀྱི་སྐོར་ནས་ཡིན་གྱི་ན་ར་ད་འུ་ཚོ་འདི་སེམས་ཁམས་ཀྱི་ནད་ར་སེམས་ཀྱི་ནད་འདི་ར་འུ་ཚོ་བོད་ཀྱི་གསོ་བ་རིག་པ་གི་བཤད་གོ་ནོ་གི་རླུང་མཁྲིས་བད་ཀན་གསུམ་གི་ནང་གི་རླུང་གི་ངོ་བོ་འདི་ཙི་གེ་ཟིག་ཁི་གི་མཚན་ཉིད་ཀྱི་ལ་ཁ་གི་ཙི་གེ་ཟིག་ཕྱོགས་མཚུངས་འདྲ་མོ་ཡིན་དགོས་ནི་རེད། དེ་ཆི་རེད་ཟེར་ན་རླུང་ཡིན་གྱི་ན་ར་གཡོ་བའི་རང་བཞིན་ཅན་དེ་མོ་ཟིག་བཤད་གོ་ནི་རེད། སེམས་ཡིན་གྱི་ན་ར་གཡོ་བ་ཡིན་དགོས་ནི། དེ་ཁི་ངོ་བོ་མཚན་ཉིད་དུ་འདྲ་ནོ་གི་རྒྱུ་མཚན་གི་ད་རྒྱུད་བཞི་གི་མཇུག་དོན་གི་སྐབས་ན་ར་སྙིང་སྲོག་རླུང་ལ་རླུང་ཉིད་གཙོ་བོར་བཟུང་ཟེར། དེ་ཟེར་བྱུང་། དེ་གི་མཚན་ཉིད་དུ་མཚུངས་ནོ་གི་རྒྱུ་མཚན་གི་ད་ཕྱི་ཁོ་རའི་ཁི་གི་གཡོ་བ་ར་གྲང་བ་དེ་འཇོམས་བྱེད་པོ་ད་གཉེན་པོ་དྲོད་ར་བཅུད། དེའི་ཁྲོད་ནས་ཁི་གི་གཡོ་བ་དེ་འཇོམས་བྱེད་པོ་བརྟན་པ་ར་ལྕི་བ་གི་རང་བྱུང་ཁམས་གི་སྨན་རྫས་ར། ད་དེ་མོ་བཏང་ན་ད་ཁི་ཕན་གོ་གི། དེ་ཡིན་ནོ་གི་རྒྱུ་མཚན་གི་ད་རླུང་སྨན་གི་སྐོར་གི་ནང་གི་དཔེ་མཚོན་བྱས་ན་ཨ་གར་གི་རིགས། སྲོག་འཛིན་གི་རིགས། འདི་ཚང་མ་ཡིན་གྱི་ན་དེང་སང་ནད་ཐོག་ལག་ལེན་ལ་ཁ་ན་ཚོད་ལྟ་ར་ཡེད་གོ་ནི་ར་ཕན་འབྲས་ར་འདི་མི་ཉུང་བ་ཟིག་ཡོད་གི།